ཡ་ད་ཁ་སང་ང་ཚོའི་མཚང་འདི། ད་དགོས་པ་དང་ལྡན་ཞིང་སྟོན་པས་གསུངས་པ་སྒྲུབ་པ་ཟེར་དེ་རེད་དོ། དགོས་པ་ལྡན་ཞིང་སྟོན་པས་གསུངས་པ་སྒྲུབ་པ་དེ་ལ་སྒྲུབ་པ་ཁོ་རང་རྩ་བའི་ས་བཅད་གསུམ་པ་འདྲ་ཞིག་རེད་དོ། རྩ་བའི་གསུམ་པ་གསུམ་པ་ཟེར་དུས་ཡ་གི་ལྟག་མ་དེ་ཡིན་པ། རྩ་བའི་ས་བཅད་ནང་ལ་བཤད་པ་ལ་འཇུག་པ་དང་བཤད་པ་འགོད་པ་དང་། ཡོངས་སུ་རྫོགས་པའི་བྱ་བ་གསུམ་གྱིས་ངེས་པར་བྱ་བ་ཟེར་ས་བཅད་གསུམ་དྲངས་ཡོད་པ། རྩ་བའི་ས་བཅད་དེ་ལ་ཡང་། ད་བཤད་པ་ལ་འཇུག་པ་དེ་ལ་ཡང་ས་བཅད་གསུམ། ཅེས་དང་བཤད་པ་འཇུག་པ་དང་པོ་ལ་ཡང་གསུམ་ལས་ཟེར་དུས་གསུམ་ག་རེ་མཆོད་པར་བརྗོད་ཅིང་བཤད་པ་དམ་བཅའ་བ་དང་། ཨ་ནི་ང་ཚོ་ཆོས་མངོན་པ་མཛོད་བཤད་པ་དང་ད་དེ་འདྲ་གསུངས་པ་དེ། དགོས་པ་དང་ལྡན་ཞིང་སྟོན་པས་གསུངས་པ་སྒྲུབ་པ་ད་དགོས་འབྲེལ་ངག་ཡང་ཏིག་ཡང་ཏིག་དགོས་འབྲེལ་ངག་དེ་རེད་བ། འདུག་ད་ནི་དགོས་པ་དང་ཟེར་དུས་ག་ད་དགོས་འབྲེལ་ངག་དགོས་འབྲེལ་གང་ག་རེ་རེད། ད་འདི་འོག་ལ་རྩ་བ་མ་ཤེས་འདི་ཡོད་རུང་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་ན། གང་ཞིག་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཞིང་འཇིག་རྟེན་སྲིད་མཚོར་འདོད་ཀྱང་དེ་ཡོད་དེ་བཞིན་ནི་སྟོན་པས་གསུངས་སོ་ལོ་ཟེར་དེ་རེད་ད། ད་བྱེ་བྲག་སྨྲ་བའི་གི་ཁོ་སྟོན་པས་གསུངས་པ། དེ་སྒྲུབ་དགོས་རེད་བ། སྤྱིར་བཏང་དགོས་འབྲེལ་ངག་ཅིག་ཡ། ད་ནི་དགོས་པ་དང་ད་དང་པོ་སྟོན་པ་འཆད་པ་ནི་ད་སྟོན་པ་འཆད་པ་ནི་དགོས་འབྲེལ་ངག་འཆད་པ་ནི་འགྲེལ་པ་ལས་ཡང་ཅི་ཡི་ཕྱིར་ཆོས་མངོན་པ་བསྟན། དང་པོ། འདི་དང་པོ་ཉིད་ནི་སུ་ཡིས་བསྟན་ན། འདིར་སློབ་དཔོན་ཆོས་མངོན་པའི་མཛོད་ཅེས་པ་གུས་ཤེ་ན་ཞེས་འབྱུང་ཡོད། ད་འདི་རེད། ཡ་ཡིག་ཆུང་གི་ཀློག་བྱ་ཞོག་གལ་ཏེ་དགོས་པ་དང་མི་ལྡན་པ་དང་། ཡིད་ཆེས་པའི་སྟོན་པ་ཁྱད་པར་ཅན་གྱིས་མ་བསྟན་པའི་བསྟན་བཅོས་ལ་ནི་འཇུག་པ་དང་དེ་ཡི་དོན་གཏན་ལ་འབེབས་པའི་བསྟན་བཅོས་རྩོམ་པར་མི་རིགས་པས། བྱས་ཙང་ད་དགོས་པ་དགོས་རེད། བྱས་ཙང་ད་དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི། ངག་ཙམ་ཡིན་ལུས་པའི་དགོས་སོགས་ཆོས་བཞི་གསུམ་12་ཐམ་པ་བཞག་གི་ཡོད་པ། འོ་བྱས་ཙང་མི་རིགས་པའི་དགོས་པ་དང་ལྡན་ཞིང་དང་པོ་ཡིད་ཆེས་པའི་སྟོན་པ་སུ་ཞིག་གིས་གསུངས་ཤེ་ན། བྱས་ཙང་དེ་ལྟ་བུའི་ཆོས་མངོན་པ་དེ་སུ་གིས་གསུངས་པ་རེད་ཟེར་ན། ད་ཆོས་མངོན་པ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་གསུངས་པ་དེ་ད་བྱེ་བྲག་སྨྲ་བའི་འགྲོ་སྟངས་བྱས་པ་ཡིན་ན་དགྲ་བཅོམ་པ་བདུན་གྱིས་གཞི་ལམ་གྱི་བཀའ་གདམས་པ་ལ་སོགས་པའི་གི་དགྲ་བཅོམ་པ་བདུན་གྱིས་མར་བཀའ་སྡུད་བྱས་ནས་མཛད་རྒྱུ་རེད་ཟེར་ལབ་པ་རེད་བ། འདུག་ད་བསྟན་བཅོས་རྩོམ་པའི་ཐོག་མར་དགོས་པ་གང་གི་ཕྱིར་ཆོས་མངོན་པ་གསུངས་པ་དང་དེའི་གསུངས་པ་པོའི་སྟོན་པར་བརྗོད་པར་བྱ་སྟེ། དགོས་པ་དང་མི་ལྡན་པ་དང་སྟོན་པ་ཁྱད་པར་ཅན་མ་ཡིན་པའི་གི་བསྟན་བཅོས་ནི་མཁས་པ་རྣམས་ཀྱིས་བཤད་པ་དང་ཉན་པ་བྱེད་ཀྱི་མ་རེད་བ་ཟེར་ན། དེར་ད་ཉན་བཤད་བྱེད་ཀྱི་མ་རེད། བཤད་པར་བྱ་བ་མ་ཡིན་པའི་ཕྱིར། དེས་ན་འགྲེལ་པའི་དོན་ནི་དགོས་པ་གང་དང་ལྡན་ཞེ་ན། གསུངས་ན་བསྟན་བཅོས་ཁྱད་པར་ཅན་སུ་ཡིས་གསུངས་ན། དེ་ལྟར་སློབ་དཔོན་ཆོས་མངོན་པའི་མཛོད་ཡི་འཆད་པ་ལ་གུས་ཤིང་སྤྲོ་བར་བྱེད་ཅེ་ན། ཞེས་བྱ་བ་ཡིན་པས་དེའི་ལན་དུ་ཆོས་རྣམས་རབ་ཏུ་རྣམ་འབྱེད་ཅེས་བྱ་བ་ལ་སོགས་པ། ཨ་ནི་ག་རེ་གསུངས་སོང་། གསུམ་སྟེ་བསགས་འདུག་ད་ད་གིན་འདིར་དགོས་འབྲེལ་ངག་ག་ལ་སོང་། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས། རྣམ་འབྱེད་མེད་པར་ཉོན་མོངས་ན། གང་ཞིག་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཞིང་འཇིག་རྟེན་སྲིད་མཚོར་འདོད་ཀྱང་དེ། དེ་ཡི་དེ་བཞིན་སྟོན་པས་གསུངས་སོ་ལོ། ཞེ་ན། དེ་ཡི་ལན་དུ་ལ་ཡང་ཆོས་རབ་ཏུ་རྣམ་པར་འབྱེད། ཆོས་རྣམས་རབ་ཏུ་རྣམ་འབྱེད་ཅེས་བྱ་བ་ལ་སོགས་པ་གསུངས་པ་རེད། ད་དགོས་འབྲེལ་ངག་དེ་གསུངས་པ་རེད། དེ་ལྟ་བུའི་དགོས་འབྲེལ་ངག་ད་ད་གིན་ལབ་པ་ནང་བཞིན་དགོས་པ་དང་ལྡན་ཞིང་སྟོན་པས་གསུངས་པ་སྒྲུབ་པ་ཟེར་དགོས་འབྲེལ་ངག་དེ་འཆད་པ་ལ་ཡང་ས་བཅད་ག་ཚོད་ཡོང་གི་འདུག་ས་བཅད་གསུམ། དགོས་དོན། བསྡུས་དོན། ཚིག་དོན་གསུམ་གྱི་སྒོ་ནས་འཆད་ས་འདུག་འོ་ན་དེ་བྱས། ད་དེ་གསུམ་གྱི་སྒོ་ནས་འཆད་ཡིན་དུས་དང་པོ་ག་རེ་རེད། ད་དགོས་འབྲེལ་ངག་རྩོམ་དགོས་པའི་དགོས་པ། ད་དེ་རེད། དགོས་འབྲེལ་ངག་རྩོམ་དགོས་པའི་དགོས་པ་ག་རེ་ཡོད་རེད། ད་དེ་སྒང་ལ་ཡང་ང་ཚོས་ད་འདི་ཡ་གི་དང་མ་ལ་ཚོགས་སྒྲིག་སྐོར་ལ་ཡོད་བ། འོ་ད་ད་ཚིག་རེ་གཅིག་པ་རེད་འདི། འདི་བཤད་པ་ལ་ཡང་དགོས་པ་བཤད་པ་དེ་ལ་ཡང་ག་རེ་ས་བཅད་གསུམ་དྲངས། ས་བཅད་དེ་འཁྲུག་མ་བཅུག་ཨ། དགོས་པ་དེ་ལ་ཡང་ག་ཚད་འདུག་གཞན་གྱི་ལུགས་དགག་པ། རང་གི་ལུགས་བཞག་པ། རྩོད་པ་སྤོང་བ་ཟེར་ས་བཅད་གསུམ་དྲངས་པ་བྱས། རེད་སོང་ཨ། ད་གསུངས་ན་དང་པོ་ག་རེ་ཡིན་པ་ཡང་། གཞན་གྱི་ལུགས་དགག་པ། ཨོ་ད་འདི་དགོས་པ་བཤད་ཡོད་ནི་གཞན་ལུགས་ག་རེ། སྟོན་པ་གཞོན་ནུ་མ་ཎི་དེ་རེད་དོ། སྟོན་པ་གཞོན་ནུ་མ་ཎི་གཞོན་ནུ་མ་ག་ཟེར་གཞོན་ནུ་མ་ཎི་ན་རེ་ཟེར་ཡ་རེད་དོ། བསྟན་བཅོས་དག་ནི་ཐམས་ཅད་དམ་ཡང་ན་ལན་ཅིག་འགའ་ཞིག་ལ། བསྟན་བཅོས་དག་ནི་ཐམས་ཅད་དམ་ཡང་ན་ལན་ཅིག་འགའ་ཞིག་ལ། ཇི་སྲིད་དགོས་པ་མ་བརྗོད་པ། དེ་སྲིད་དུ་ནི་སུ་ཞིག་འཛིན། འོ་ན་དུ། ཞེས་དགོས་པ་སྟོན་པའི་ངག་ལས། ཚད་མས་རྟོགས་པ་ཅི་ནས་བརྗོད་པ་ཡིན་ནོ་ཞེས་ཟེར་བ་ནི། ད་འདི་ཁོས་ག་ལབ་པ་རེད་ཟེར་ན། སྤྱིར་བཏང་དགོས་འབྲེལ་ངག་སྟོན་པའི་ངག་ལས་ད་དགོས་འབྲེལ་ངག་སྟོན་པ་ལ་བརྟེན་ནས་ངག་དེ་ཙམ་ལས་ཨ་ནི་དེ་རྟོགས་པའི་བརྗོད་བྱ་རྟོགས་པའི་ཚད་མ་སྐྱེ་གི་རེད། ད་འདི་སྐྱེ་གི་མ་རེད་བ། དཔེར་ན་ང་ཚོས་སྒྲ་མི་རྟག་པ་ཞེས་པའི་ངག་ཙམ་ལས་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མ་རེད་བ། སྒྲ་མི་རྟག་པ་རྟོགས་པའི་ཚད་མ་སྐྱེ་གི་མ་རེད་བ། བྱས་ཙང་ཁ་ཅིག་གིས་ད་ནི་སྟོན་པ་ཕྱི་སྣོད་མ་ཎི་གིས་ག་རེ་ལབ་པ་རེད་ཟེར་ན། དགོས་འབྲེལ་ངག་བཀོད་དགོས་དགོས་པ་ག་རེ་བཞག་དགོས་རེད་ཟེར་ན། དེ་བཀོད་པ་ལ་བརྟེན་ནས་བརྗོད་བྱ་རྟོགས་པའི་ཨ་ནི་ཚད་མ་སྐྱེ་ཡག་གི་ཆེད་དུ་ཨ་ནི་དགོས་འབྲེལ་ངག་བཀོད་པ་རེད། དགོས་པ་དེ་བཞག་པ་རེད་ད། དེ་རྟོགས་པའི་ཚད་མ་སྐྱེ་ཞེས་བཞག་པ་ནི་འཐད་ཀྱི་རེད་པས་ཟེར་ན། མ་ཡིན་ཏེ། ཚིག་ཙམ་དོན་ལ་འཁྲུལ་བ་མཐོང་བའི་ཕྱིར་ཞེ་ན། ཚིག་ཙམ་དོན་ལ་འཁྲུལ་བ་མཐོང་བའི་ཕྱིར་སྐྱེས་བུ་ཁྱད་པར་ཅན་གྱི་ཚིག་ནི་ཤེས་པར་མི་ནུས་ལ། སྐྱེས་བུ་ཁྱད་པར་མ་བྱས་པའི་རིག་བྱེད་ཀྱང་མི་སྲིད་པའི་ཕྱིར་རོ། དེ་ཡིན་དུས་གང་ཞིག་མདོར་བསྡུས་ན་ངག་ཙམ་ལ་བརྟེན་ནས་རྟོགས་ཐུབ་ཀྱི་མ་རེད། སྒྲ་མི་རྟག་ཞེས་བརྗོད་པའི་ངག་ཙམ་ལ་བརྟེན་ནས་ག་རེ། སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མ་རེད་བ། དེ་རྟོགས་ཐུབ་ཀྱི་ཡོད་ན་ང་ཚོས་ཚོགས་སྒྲིག་ནང་ལ་བཀོད་ཡོད་བ། ག་རེ། དཔེ་དང་རྟགས་བཀོད་པ་དོན་མེད་པའི་ཐལ་བ་བཏང་བ་རེད། འོ་ད་དེ་རེད། ད་འདི་ཁ་ཅིག་གཞན་ལུགས་དགག་བྱས། ད་རང་ལུགས་བཞག་པ་དེ་རང་ལུགས་དེ་ལ་ཡང་ཁག་མི་འདྲ་གསུམ་ཙམ་ཡོང་གི་འདུག་བ། སློབ་དཔོན་ཞི་བ་འཚོ་གིས་བསྟན་བཅོས་རྩོམ་པའི་དགོས་པ། ད་དགོས་འབྲེལ་ངག་བཀོད་པའི་དགོས་པ་དང་། སློབ་དཔོན་ཆོས་མཆོག་གི་དགོས་པ་དང་། ཨ་ནི་སློབ་དཔོན་ཤང་ཀ་ར་ན། ད་ཤང་ཀ་ར་བྲམ་ཟེ་བདེ་བྱེད་དགའ་བ་རེད་བ། གསུང་སྟངས་མི་འདྲ་ཁག་གསུམ་ཡོང་གི་འདུག་ད་དེ་དེ་ཚོ་ཡོད་པ་ཅི་ཡང་། ད་གཉིས་པ་རང་ལུགས་ལ་དང་པོ་སློབ་དཔོན་ཞི་བ་འཚོ་གིས་ག་རེ་ཟེར་དུས། བསྟན་བཅོས་འདི་རྩོམ་པར་བྱ་བ་མ་ཡིན་ཏེ། དགོས་པ་དང་མི་ལྡན་པའི་ཕྱིར། བྱ་རོག་སོ་རྟོག་གི་བསྟན་བཅོས་བཞིན་ནོ་ཞེས་པའི་ལོག་རྟོག་ངེས་པ་སེལ་བའི་ཕྱིར། འདི་ནི་དགོས་པ་དང་ལྡན་པའི་ཕྱིར་རྩོམ་པར་རིགས་ཏེ། བྱས་ཙང་རྒོལ་བ་ངན་པ་བཟློག་ཡག་གི་ཆེད་དུ་ག་རེ་ལབ་ཟེར། འོ་འདུག་ཟེར་ནས་ཨ་ནི་དགོས་འབྲེལ་ངག་བཀོད་པ་རེད། ད་རྒོལ་བ་ངན་པ་ག་རེ་ད་གིན་བཀོད་སོང་བ། བསྟན་བཅོས་འདི་ཆོས་ཅན་རྩོམ་པར་བྱ་བ་མ་ཡིན་ཏེ། དགོས་པ་མི་ལྡན་པས་ན་བྱ་རོག་སོ་རྟོག་གི་བསྟན་བཅོས་བཞིན་ཡིན་ཟེར། ད་དེ་འདྲའི་གི་རྒོལ་བ་ངན་པ། ལོག་རྟོག་ངན་པ་ཡོད་པ་ཡིན་གསུངས་ན་དེ་སེལ་བའི་ཆེད་དུ་དགོས་འབྲེལ་ངག་བཀོད་པ་རེད་ལབ་པ་རེད་བ། བསྟན་བཅོས་རྩོམ་པའི་སྐབས་བསྟན་བཅོས་རྩོམ་པའི་སྐབས་འགོག་པའི་ལོག་རྟོག་སེལ་བའི་ཕྱིར་དགོས་པ་སྟོན་པར་བྱེད་པའི་ངག་རྩོམ་པར་བྱེད་དོ་ཞེས་འཆད་དོ་ཟེར། དེ་གཅིག་བྱས། འདུག་སེ། ད་སློབ་དཔོན་ཆོས་མཆོག་ག་ལ་སོགས་དགོས་པ་ལ་སོགས་པ་ཤེས་ཕྱིར། ད་ང་ཚོ་དེའི་ཚོགས་ཁྲོད་ནང་ལ་ཡོད། དོན་བརྗོད་ཀྱི་དུས་གསུམ་སྤྱི་ནས་ནི་བསྟན་བཅོས་ལ་འཇུག་པ་དེ་དགོས་པ་བཤད་པ་རེད། ཡ། བྱས་ཙང་ཚད་མ་བརྟག་པ་དང་རེད་འདུག་བ། གང་ཞིག་དོན་གཉེར་འཇིག་རྟེན་ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ། སློབ་དཔོན་ཆོས་མཆོག་གིས། འོ་དེ་བྱས་ནས། ཁྱོད་དོན་གཉེར་དོན་འགྱུར་གྱི་ཐེ་ཚོམ་སྤྱི་ནས་ནི་བསྟན་བཅོས་ལ་འཇུག་པའི་དགོས་པ་བཞག་རེད་བ། ད་ག་རེ་ཟེར་སོང་དེ། ག་བ་ལ་སོགས་ངག་རྩོམ་པར་བྱེད་དེ། སྤྱིར་ངག་ཙམ་དོན་དང་ལྡན་པ་མ་ཡིན་ཀྱང་བསྟན་བཅོས་རྩོམ་པ་ནི་བསྟན་བཅོས་ཀྱི་སླད་དུ་དོན་དང་མི་ལྡན་པའི་ངག་བཀོད་པ་མི་རིགས་སོ་ཞེས་འཆད་པ་ཡིན་ནོ། ད་སློབ་དཔོན་ཤང་ཀ་ར་ན་བྲམ་ཟེ་བདེ་བྱེད་དགའ་བ་ཟེར་རེད་བ། ད་བྲམ་ཟེ་བདེ་བྱེད་དགའ་བས་ག་རེ་གསུངས་སོང་། གཞུང་བཀོད་པའི་དགོས་པ་ག་རེ། དགོས་འབྲེལ་ངག་བཀོད་པའི་དགོས་པ་ག་རེ་ཟེར་ན་གཞུང་འཛིན་པར་བྱེད་པའི་ཆེད་དུ་རེད་ཟེར་འདུག་གཞུང་འཛིན་པར་བྱ་བའི་ཆེད་དུ་ཡིན་ནོ་ཞེས་འཆད་དེ། ལུགས་གསུམ་པ་ནི་ད་དགོས་པ་ལ་སོགས་པ་སྟོན་པའི་ངག་ཐམས་ཅད་ལ་མི་འགལ་བ་ཉིད་དུ་ཤེས་པར་བྱའོ་ཞེས་ད་རང་ལུགས་བཞག་པ་ངེས་རེ་བྱེད་ཀྱི་འདུག་ཚོགས་ཁྲོད་ནང་ལ་ད་ལྟ་ག་རེ་ལབ་སོང་། མཁན་ཆེན་ཞི་བ་འཚོ་གིས་ད་ལྟ་སྦྱོར་བ་ངན་པ་བཟློག་པའི་ཆེད་དུ་བཀོད་པ་ཡིན་གསུང་ཡས་དེ་ཚོགས་ཁྲོད་ནང་ལ་བཀག་ཡོད་བ། ག་རེ་ཟེར་སོང་། ག་འདྲ་སེ་བཀག་ཡོད་རེད་ཟེར་ན། སྦྱོར་བ་ངན་པ་དེ་ལྟ་བུ་ཁྱོད་རང་གི་དོགས་པ་སེལ་བ་ཙམ་ལས་ཟེར། དེ་ལྟ་བུའི་སྦྱོར་བ་འགོག་པ་པོ་གཞི་མ་གྲུབ་པའི་ཕྱིར་ཟེར་ཡོད། ད་འོ་ན་སྦྱོར་བ་ངན་པ་བཀོད་མཁན་ཅིག་ཡོད་པ་ཡིན་ན་དགོས་འབྲེལ་ངག་ཁོ་རང་ཡང་དགོས་འབྲེལ་བཀོད་ཡ་བཀོད་པ་ལ་ཡང་ཡང་འཇུག་དགོས་འབྲེལ་ངག་ཅིག་དགོས་པར་ཐལ། དེ་ཡང་རྒོལ་བ་ངན་པ་བཀོད་མཁན་བཞག་གི་རེད་བ། དེ་ལྟ་བུའི་དགོས་འབྲེལ་ངག་ཆོས་ཅན་ནི་རྩོམ་པར་བྱ་བ་མ་རེད་དེ། ག་རེ་ཟེར་སོང་། དགོས་པ་དང་མི་ལྡན་པའི་ཞེས་པའི་དཔེར་ན་བྱ་རོག་སོ་རྟོག་གི་བསྟན་བཅོས་ཀྱི་ངག་བཀོད་མཁན་ཅིག་སླེབས་སོང་ན། དེ་ལ་ཡང་བཀོད་དགོས་ཀྱི་དེ་ནི་ཐུག་མེད་དུ་ཐལ་འགྲོ་གི་རེད་ཟེར་ནས་བཀག་ཡོད་བ། ད་དེ་འདྲ་ང་ཚོས་ག་རེ། འོ་ད་ཐེ་ཚོམ་དེ་དྲིས་པ་བྱས། ཡང་གཞུང་འཛིན་པར་བྱེད་པའི་ཆེད་དུ་བྱས་པ་ཡིན་ན་དེ་ཙམ་དགོས་པ་ཆུང་ཞིག་སྤྱི་དོན་ནང་ལ་ག་རེ་ལབ་པ་རེད། གཞུང་འཛིན་པར་བྱེད་པའི་ཆེད་དུ་ཡིན་ན་དེ་ཙམ་གྱི་དགོས་པ་ཆུང་ཞིག་ལབ་རེད། དེ་ཙམ་ཡིན་ན་དགོས་པ་ཆུང་བ་རེད། སྤྱིར་བཏང་གཞུང་འཛིན་པར་བྱེད་པའི་ཆེད་དུ་ཡིན་ན་འགྲིག་གི་རེད་ཟེར་ཡང་ཁྱད་པར་དེ་ཕྱེ་བ་རེད་བ། ཡ་ད་འགྲིག་གི་རེད། འདི་ཚོ་ཚོགས་ཁྲོད་ནང་ལ་འགྲོ་ཚར་བ་བྱེད། ད་གསུམ་པ་རྩོད་པ་སྤོང་བ་དེ་ས་བཅད་གསུམ་པ། ངག་འདི་ལོག་རྟོག་སེལ་བྱེད་དུ་མི་འཐད་དེ། ད་ད་གིན་ང་ཚོ་བྱས་ཙང་། འོ་ད་ནི་སྟོན་པ་གཞོན་ནུ་མ་ཎི་གིས་འོ་འདུག་སེ་ངག་ལ་ག་རེ་ཟེར། དགོས་པ་སྟོན་པའི་ངག་ལས་ཚད་མས་རྟོགས་པ་སྐྱེ་བར་འགྱུར་བ་དེ་ཡིན་ལབ་པ་རེད་བ། བྱས་ཙང་དེ་ཡིན་སོང་ཙང་ངག་ནི་ལོག་རྟོག་སེལ་བྱེད་དུ་མི་འཐད་དེ། ད་རྩོད་པ་རྒྱག་འོང་ད། རིགས་པ་མེད་པའི་ཚིག་ཙམ་ཡིན་པའི་ཕྱིར་རོ། ཐེ་ཚོམ་ཡང་རང་གི་ངང་གིས་སྐྱེ་བའི་ཕྱིར་དེའི་དོན་དུ་ངག་མི་དགོས་སོ། འོ་དེ་ཅི། དེ་ནས་གཞུང་འཛིན་པ་ཡང་མཆོད་བརྗོད་དང་བཤད་པ་དམ་བཅའ་བས་ཞེས་པས་དེ་དགོས་པ་མེད་ལ་ཟེར་ཡང་འདུག་ད་རྩོད་པ་རྒྱག་འོང་དེ། ག་རེ་ཟེར་སོང་། གཞུང་འཛིན་པ་བྱེད་ཀྱི་ཡོད་ན། ཨ་ནི་མཆོད་བརྗོད་དང་བཤད་པ་དམ་བཅའ་བའི་ད་ག་རང་གཞུང་འཛིན་པ་བྱེད་ཀྱི་རེད། དེ་ལས་ལྷག་ག་ཅིག་གིས་དགོས་འབྲེལ་ངག་བཀོད་ནས་གཞུང་འཛིན་པ་བྱེད་དགོས་ཡ་གལ་ཡོད་མ་རེད་ཟེར་མཁན་རེད་མཐོང་གི་འདུག་གཞུང་འཛིན་པ་ཡང་ག་ལ་སོང་། མཆོད་བརྗོད་དང་བཤད་པ་དམ་བཅའ་བའི་དམ་བཅའ་ཞེས་པའི་ཕྱིར་དེ་དགོས་པ་མེད་ལ་ཟེར་ཏེ་དགོས་འབྲེལ་ངག་བཀོད་པའི་དགོས་པ་དེ་ གཞུང་མཛེས་པར་བྱེད་པའི་ཆེད་དུ་ཡང་ནི་དགོས་པ་མེད་ལ། དེ་དག་གིས་འཛིན་པར་མི་བྱེད་ཀྱང་མི་བྱེད་ན། དེས་ཀྱང་འཛིན་པར་བྱེད་པར་མི་འགྱུར་ཟེར་ཏེ། མཆོད་བརྗོད་དང་བཤད་པ་དམ་བཅའ་བའི་གི་གཞུང་འཛིན་པར་མ་བྱས་ན། ཨ་ནི་དགོས་འབྲེལ་ངག་གིས་གཞུང་འཛིན་པར་བྱེད་ཐུབ་ཀྱི་མ་རེད་བ་ཟེར་ན། དེ་ཡིན་སོང་ན་ཁྱབ་པ་མེད་པའི་ཕྱིར་རོ། ད་འདུག་སེ། ད་ངག་གཅིག་ལ་འབྲས་བུ་དུ་མ། འབྲས་བུ་དུ་མའང་ཇི་ལྟར་འཐད་ཅེ་ན། འདི་ལ་དགོས་པ་ལ་སོགས་པ་བཞི་དང་ལྡན་པས་བསྟན་བཅོས་རྩོམ་པར་བྱ་བ་ཉིད་དུ་སྒྲུབ་པ་ནི་རིགས་པ་ཡིན་པའི་ཕྱིར་དང་། དགོས་པ་ལ་སོགས་པ་ཡོད་པ་ཤེས་ཕྱིར་འཛིན་པ་ནི། རང་གི་ངང་གིས་སྐྱེ་བ་མེད་པ་ལ་ངག་སྐྱེ་བ་མེད་པར་ངག་ལ་ལྟོས་པའི་ཕྱིར་དང་། མཆོད་བརྗོད་དང་བཤད་པ་དམ་བཅའ་བ་འཛིན་པར་བྱེད་ཀྱང་། ད་ལན་རྒྱག་ཡོང་ཟེར། དགོས་པ་སྟོན་པའི་ངག་གིས་ཀྱང་འཛིན་པར་བྱེད་དགོས་པའི་ཕྱིར་དང་། རྒྱུ་གཅིག་ལས་ཀྱང་འབྲས་བུ་དུ་མ་སྐྱེ་བ་མར་མེ་ལ་སོགས་པ་མཐོང་བའི་ཕྱིར་རོ། ད་དགོས་པ་མང་པོ། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དུ་མ་སྐྱེ་གི་རེད། དགོས་པ་མང་པོ་ཡོད་རེད། དེ་དོན་གཉེར་གྱི་ཐེ་ཚོམ་སྐྱེས་ནས་ཡང་ག་རེ་ལབ་སོང་། བསྟན་བཅོས་ལ་འཇུག་པའི་དགོས་པ་ཡོད་རེད། ད་ག་ནང་བཞིན་རྒོལ་བ་ངེས་པར་བཟློག་པའི་ཆེད་དུ་ཡང་ག་རེ་ལབ་སོང་། བསྟན་བཅོས་དགོས་འབྲེལ་ངག་བཀོད་པའི་དགོས་པ་ཡོད་རེད། ད་ག་ནང་བཞིན་གཞུང་མཛེས་པ་བྱེད་པའི་ཆེད་དུ་ཡིན་ན་ཡང་ག་རེ་ལབ་སོང་། དགོས་འབྲེལ་ངག་བཀོད་པའི་དགོས་པ། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དུ་མ་སྐྱེ་ཡོད་པ་ནང་བཞིན་བྱས་ན་དགོས་པ་དུ་མ་ཡོང་ཆོག་གི་རེད་ཟེར་ནས་དེ་ལབ་པ་རེད་ད། ཡ་ད་ང་ཚོ་དགོས་འབྲེལ་ངག་བཀོད་པའི་དགོས་པ་དེ་ཚར་བ་ཅིག་ད་དེ་ལ་ཡང་ས་བཅད་གསུམ་དྲངས་སོང་བ། གཞན་ལུགས་དགག་པ་དང་རང་ལུགས་བཞག་པ་རྩོད་པ་སྤོང་བ་བཅས་གསུམ་བྱས། ད་ས་བཅད་གཉིས་པ་ག་རེ་རེད། ད་དགོས་འབྲེལ་ངག་གི་བསྡུས་དོན། ད་དགོས་འབྲེལ་ངག་གི་དེ་ན་འདི་གི་མ་དོན་དག་རྡོག་རྡོག་ཅིག་བཤད་དགོས་རེད་བ། བསྡུས་པའི་དོན་ཟེར་བ། ད་དེ་གི་མ་བསྡུས་པའི་དོན་ནི་བསྟན་བཅོས་ཀྱི་ལུས་ལ་ཨ་ནི་དགོས་པ་ལ་སོགས་པ་ཆོས་བཞི་ཡོད་པར་བསྟན་པ་ཡིན་ནོ། ཇི་ལྟར་ང་ཚོ་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་ག་རེ། དགོས་འབྲེལ་ངག་གི་བརྗོད་བྱ་རེད་བ། འོ་དེ་ཡིན་སོང་ཕྱིར་ན་བསྡུས་པའི་དོན་ནི་བསྟན་བཅོས་ཀྱི་ལུས་ལ་ཡང་དགོས་པ་ལ་སོགས་པ་བཞི་ཡོད་པ་ཟེར་ནས་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པ་དེ་དགོས་འབྲེལ་ངག་གི་བརྗོད་བྱ་རེད། བསྡུས་དོན་དེ་དག་བསྡུས་དོན་དེ་རེད་དོ་བསྟན་པ་ཡིན་ནོ། དེ་ལ་གཉིས་ལས། གང་ལ་ཡོད་པའི་བསྟན་བཅོས་ཀྱི་ངོ་བོ་ནི། ད་ང་ཚོ་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་བཤད་པའམ་བསྟན་བཅོས་ཟེར་དང་པོ། བསྟན་བཅོས་ཀྱི་ངོ་བོ་ནི་འཆད་པར་འགྱུར་ལ། ངེས་ཚིག་བསྟན་བཅོས་ཟེར་ང་ཚོ་ངེས་ཚིག་ཡ་གི་ཐ་མ་འགྲོ་ཚར་ཡིན་པ། ངེས་ཚིག་བསྟན་བཅོས་ངེས་ཚིག་ག་རེ་ཟེར་དུས་ང་ཚོ་ག་རེ། ཤ་ཚ་ཏཱ་ར་ཟེར་བས། ཤ་ཚ་ཏཱ་ར་ཟེར་དུས་སྐབས་བསྟན་བཅོས་ཟེར་དུས་སྐབས་ལ་ང་ཚོ་དེ་ཡིན་པ། ཉོན་མོངས་དགྲ་རྣམས་མ་ལུས་གཅོད་པ་དང་། ངན་འགྲོ་སྲིད་ལས་སྐྱོབ་པ་གང་ཡིན་པ། ཆོས་མཆོག་ཡོན་ཏན་གཞན་ནི་བསྟན་བཅོས་གཉེན་པོ་བདག་གཞན་གྱི་ལོགས་ལ་མེད་ཟེར་བའི་སྐབས་དུ་ལ་བསྟན་བཅོས་ཀྱི་སྐད་དོད་ཀྱི་ཐོག་ནས་ཕར་བསྟན་བཅོས་ངེས་ཚིག་བཤད་ཚར་ཡིན་པ། བཤད་ཟིན་ཏོ། ད་བསྟན་བཅོས་གྲུབ་པའི་ཚད་ག་རེ་ཟེར་ན། ད་གྲུབ་པའི་ཚད་བཤད་པ་ནི་ཡི་གེ་དུ་མ་འདུས་པ་ལས་ད་དོན་གྱི་ངོ་བོ་སྟོན་པ་དེ་ལ་མིང་། དེ་འདུས་པ་ལས་དོན་གྱི་ཁྱད་པར་སྟོན་པ་དེ་ལ་ཚིག་ད་དེ་འདུས་པ་ལས་ད་ཚིག་འདུས་པ་ལས་ག་རེ་ཟེར་ངག་ངག་འདུས་པ་ལས་རབ་ཏུ་བྱེད་པ་ཡོང་གི་རེད་བ། རབ་ཏུ་བྱེད་པ་འདུས་པ་ལས་བསྟན་བཅོས་ཟེར་ནས་གཞི་ནས་གྲུབ་པ་རེད། འོ་ད་དེ་ཡོང་གི་འདུག་འོ་ད་བཙུན་པ་སྤྱན་རས་གཟིགས་ཀྱི་བརྟུལ་ཞུགས་ཀྱིས་བཤད་དོ་ལ་བྱ། དེ་ལ་ཡོད་པའི་དགོས་འབྲེལ། ད་ག་དེ་ལ་ཡོད་པའི་དགོས་འབྲེལ་ལ་དགོས་འབྲེལ་ལ་གསུམ་སྟེ་ད་དེ་རེད། ད་དགོས་འབྲེལ་ལ་གསུམ་ལས་ཟེར་དུས་ག་ལ་ཡ། ད་ང་ཚོ་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་བསམ་བཏང་ཡོང་གི་འདུག་བ། དང་པོ་ངོ་བོ་ག་རེ་རེད་ཟེར་དུས། ཟག་བཅས་ད་དང་པོ་ངོ་བོ་དེ་ལ། ཟག་བཅས་ཟག་མེད་ཀྱི་ཆོས་རྣམས་ནི་འདི་ཡི་བརྗོད་བྱ་བྱེད། ད་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་བཞག་ཡོང་གི་འདུག་ད། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ག་རེ་བཞག་སོང་། དང་པོ་ངོ་བོ་ནི་ཟེར་དུས་ཟག་བཅས་ཟག་མེད་ཀྱི་ཆོས་དེ་ལ་ཡང་བསྟན་བཅོས་ལུས་ཀྱི་བརྗོད་བྱ་བྱེད། ད་འོ་ལ་ཟག་བཅས་ཟག་མེད་མི་བརྗོད་ན་ཟེར་དེ་ཡོད་རེད་བ། འདི་ལྟར། ཆོས་རབ་ཀྱི་རྣམ་པར་འབྱེད་པའི་ཤེས་རབ་ཀྱི་ཤེས་རབ་ནི་ག་རེ་ཟེར་སོང་། དགོས་པ་བྱེད། ད་སྡུག་བསྔལ་རྒྱུ་དང་བཅས་པ་ཉེ་བར་ཞི་བའི་ཐར་པ་མྱང་འདས་དེ། མྱང་འདས་ཐོབ་པ་ནི་ག་ལ་སོང་། དགོས་པའི་དགོས་པ་ཟེར་དུས་ཉེ་དགོས་བྱེད། ཅེས་སོང་། བརྗོད་བྱ། དགོས་པ། ཉེ་དགོས་བྱེད། ད་ཆོས་རྣམས་ནི། ད་བརྗོད་བྱ་ཆོས་དེ་རུ་ཆོས་རྣམས་རེད་བ། ཆོས་རྣམས་ནི། བརྗོད་བྱ་དང་བསྟན་བཅོས་འདི། རྗོད་བྱེད་དང་འབྲེལ་བ་ནི་འབྲེལ་བ་ཡིན་ནོ། དེ་ལྟར་ང་ཚོ་འདི་ལ་ཡང་། ད་ལྟ་ང་ཚོ་སྤྱི་དོན་ནང་ལ་ཕར་ཕྱིན་སྤྱི་དོན་ནང་ལ་ག་ལ་ཡོད་རེད། ཉེ་དགོས་དགོས་པ་ལ་རག་ལས། དགོས་པ་བརྗོད་བྱ་བརྗོད་བསྟན་བཅོས་ལ་རག་ལས་པ་དང་འབྲེལ་བ་གསུང་གི་ཡོད་བ། ད་དེ་ང་ཚོ་དེ་ཁོངས་ནས་མ་སོང་བཙལ་དགོས་ཀྱི་འདུག་བ། འདི་གི་བརྗོད་བྱ་འབྲེལ་བ་བཞག་ཡོད་དེ་ག་ལ་སོང་། ཆོས་རྣམས་ནི་བརྗོད་བྱ་བཞག་བརྗོད་བྱ་བཞག་ནས། བརྗོད་བྱ་བསྟན་བཅོས་དང་། བརྗོད་བྱ་དང་བསྟན་བཅོས་འདི། རྗོད་བྱེད་དང་འབྲེལ་བ་ནི་ག་རེ་བཞག་སོང་། འབྲེལ་བ་ཡིན་ནོ་གསུང་གི་འདུག་བ། འོ་ད་འདུག་སེ། ཡང་ན་བོད་ཀྱི་སློབ་དཔོན་རྣམས་ནི་དགོས་པའི་དགོས་པ། དགོས་པ་ལ་རག་ལས་པ་དང་། དགོས་པ་བསྟན་བཅོས་ལ་རག་ལས་པ་ནི་འབྲེལ་བ་ཡིན་ནོ་ཞེས་འཆད་པར་བྱེད་དོ། ད་འདི་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་བྱེད། ཡ། ད་དེ་ནས་ག་རེ་ཟེར། ད་དགོས་འབྲེལ་དགོས་འབྲེལ་གྱི་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་ཡང་ཤེས་པར་བྱ་སྟེ། དེ་དག་ནི་ཤེས་པར་བྱ་བའི་ལྷ་ཡོད་འདི་མ་བྲིས་སོ་ཟེར་འདུག་ཡ། ད་དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི་བཞག་ན་ག་རེ་བཞག་དགོས་རེད། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ། དགོས་འབྲེལ་ངག་གི་བརྗོད་བྱ་བྱེད། འོ་དེ་ལབ་དགོས་རེད། ཡ། དེ་ནས་ག་ལ། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ། དགོས་འབྲེལ་ངག་གི་བརྗོད་བྱ་བྱེད། ད་ངག་དེ་ལ་བརྟེན་ནས་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པར་རྟོགས་པ་དེ་དགོས་པ་རེད་འདུག་དེ་ལ་བརྟེན་ནས་གདུལ་བྱ་བསྟན་བཅོས་ལ་འཇུག་པ་དེ་ཉེ་དགོས་བྱེད། ད་དེ་འདྲ་ང་ཚོ་དཔེ་ཅན་གྱི་འགྲོ་སྟངས་བྱས་ན་ཉེ་དགོས་དགོས་པ་ལ་རག་ལས། དགོས་པ་ངག་འདི་ལ་ཨ་ནི་རག་ལས་པ་དེ་ག་རེ་ལབ་སོང་། འབྲེལ་བ། དེ་ལྟར་ན་ང་ཚོ་ག་རེ་ཆགས་སོང་། དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི་དེ་རེད་བ། རེད་སོང་། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་ད་གིན་ཆགས་ཚར་སོང་། འདི་ནང་འདུག་བ། ག་རེ་ཆགས་སོང་ཡ། ཟག་བཅས་ཟག་པ་མེད་ཆོས་རྣམས་ཟེར་བའི་ཟག་བཅས་ཟག་མེད་ཀྱི་ཆོས་དེ་བསྟན་བཅོས་ལུས་ཀྱི་བརྗོད་བྱ་བྱེད། ད་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ་ཨ་ནི་ཉེ་དགོས་བྱེད། དགོས་པ་བྱེད། ཨ་ནི་དེ་ལ་བརྟེན་ནས་ཨ་ནི་མྱང་འདས་ཐོབ་པ་དེ་ཉེ་དགོས་བྱེད། ད་ང་ཚོས་འགྲོ་སྟངས་བྱས་ན་ག་རེ་ཉེ་དགོས་དགོས་པ་ལ་རག་ལས། དགོས་པ་བརྗོད་བྱ་ལ་རག་ལས་པ་དེ་ག་རེ་འབྲེལ་བ་ཟེར་གི་རེད་བ། དེ་གཅིག་ད་ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཡང་དེ་བཞག་སྟངས་གཅིག་ཡོང་གི་རེད། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་དུས་ག་ལ་དཔེར་ན་ཇ་བསྐོལ་བརྗོད་པའི་བརྗོད་པའི་ཚེ་ན་ཇ་བསྐོལ་བ་དེ་ག་རེ་བརྗོད་བྱ་བྱེད། ཉན་པ་པོ་ཡིས་ཇ་བསྐོལ་དགོས་པ་རྟོགས་པ་དེ་ག་རེ་དགོས་པ་བྱེད། དེ་ལ་བརྟེན་ནས་ད་ཉེ་དགོས་ཇ་འཐུང་ཡ་རག་གི་རེད་བ། དེ་གྲུབ་པ་དོན་གྲུབ་པ་དེ་ཉེ་དགོས་བྱེད། ད་ཇ་འཐུང་རྒྱུ་ཡོད་པ་དེ་ཇ་བསྐོལ་ཟེར་བའི་ཉན་པ་དེ་ལ་བརྟེན་ནས་ཇ་བསྐོལ་དགོས་ཀྱི་ཡོད་པ་རྟོགས་པ་ལ་རག་ལས་པ་དང་དེ་ཡང་ག་རེ་ཇ་བསྐོལ་བ་ལ་ཡ་རག་ལས་པ་དེ་ག་རེ་འབྲེལ་བ་བྱེད། བྱས་ན་དེ་ལ་ཡ་ག་རེ་ཟེར་དགོས་འབྲེལ་ངག་དེ་ལ་ཡ་དགོས་འབྲེལ་ངག་མ་ལ་དགོས་སོགས་ཆོས་བཞི་བཞག་ཡོང་དུས་ག་ལ་བཞི་གསུམ་12་ཐམ་པ་བཞག་གི་རེད། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཟེར་ན་ད་ག་ཚོད་རེད་སོང་། བཞི་གསུམ་12། འོ་ད་དེ་ཅི་ཡ། ད་ད་ནང་ང་ཚོ་ག་བ་སླེབས་སོང་། ཡ། འོ་ད་འདུག་སེ་དུས་ག་ཤེས་ན་ཤེས་སླ་བའི་དགོས་འབྲེལ་ངག་དགོས་འབྲེལ་གྱི་ངག་ལ་ཡོད་པའི་ཨ་ནི་དགོས་འབྲེལ་བཞི་ཡང་ཤེས་པར་བྱེད། འདི་དག་ཤེས་པར་སླ་བས་འདི་མ་བྲིས་སོ་ལབ་འདུག་བ། འོ་ད་འདི་བྲིས་ཚར་བ་བྱེད། ད་གྲངས་ངེས། ད་གྲངས་ངེས་ཟེར་དུས་ང་ཚོ་དེ་རིང་ད་གིན་ང་ཚོས་ས་བཅད་ག་ཚོད་དྲངས་སོང་། བྱས་ཙང་དགོས་འབྲེལ་བཤད་པ་དེ་ལ་ཡང་དེ་ལ་ཡོད་པའི་དགོས་འབྲེལ་དེ་ལ་གསུམ་ལས་ཟེར་གི་འདུག་བ། དང་པོ་ངོ་བོ། དེ་ནས་གཉིས་པ་དེ་ལ་གྲངས་ངེས། གསུམ་པ་གཅིག་དང་ཐ་དད་ལ་དཔྱད་པ་དེ་རེད། བྱས་ཙང་དགོས་འབྲེལ་བཤད་ཡོང་དུས་ག་ལ་ཡང་མ། ད་གྲངས་ངེས་ཟེར་དུས་དགོས་འབྲེལ་དེ་ལ་དགོས་སོགས་ཆོས་བཞི། ད་གིན་ང་ཚོ་དགོས་སོགས་ཆོས་བཞི་གྲངས་ངེས་པ་རེད་བ། འོ་གྲངས་ངེས་ཚུལ་ག་རེ་རེད་ཟེར་བ་ད་འདི་རེད། གྲངས་ངེས་པ་དེ་ལ་ཅིའི་བསྟན་བཅོས་ལ་འཇུག་པའི་ཡན་ལག་ཏུ་དགོས་པ་ལ་སོགས་པའི་གཞི་རྣམ་པ་བཞི་ཁོ་ན་བསྟན་ཞེ་ན། འདིར་དགོས་པ་ལ་ལྟོས་ནས་རྣམ་པ་བཞི་ཉིད་དུ་བསྟན་པ་ཡིན་ཏེ། དེ་ཡང་སློབ་དཔོན་ཆོས་མཆོག་ནི་བསྟན་བཅོས་འདི་ལ་དགོས་པ་མེད་པ་ཉིད་དང་། འོ་འདུག་སེ་བྱས་ནས་ཡོད་ཀྱང་སྒྲུབ་པར་མི་ནུས་པ་ཉིད་དང་། ཨ་ནི་ནུས་ཀྱང་གདུལ་བྱ་མ་ཡིན་པ་ཉིད་དང་། གདུལ་བྱ་ཡིན་ཀྱང་མ་འབྲེལ་ལོ་སྙམ་པའི་གི་དོགས་པ་བཟློག་པའི་ཆེད་དུ་བརྗོད་བྱ་ལ་སོགས་པའི་དགོས་སོགས་ཆོས་བཞི། ལོག་རྟོག་སེལ་བའི་ཐོག་ནས་རེད་འདུག་བ། འདུག་སེ་བཞི་ཁོ་ན་བསྟན་པ་ཡིན་ནོ་ཞེས་འཆད་དོ། སློབ་དཔོན་ཆོས་མཆོག་བཤད་སྟངས་དེ་བྱས། གྲངས་ངེས་འགྲོ་སྟངས་བྱས། ད་སློབ་དཔོན་དུལ་བ་ལྷ་ལ་སོགས་པ་ནི་བརྗོད་བྱ་མེད་པ་ཉིད་དང་། དགོས་པ་མེད་པ་ཉིད་དང་། ཉེ་དགོས་དང་བྱ་ནུས་པ་མེད་པ་ཉིད་དང་། དེ་དག་ཐ་དད་དང་མ་འབྲེལ་བར་གནས་པའི་དོགས་པ་བཀག་ནས་བསྟན་བཅོས་ལ་འཇུག་པ་ཉིད་དུ་འདུས་པའི་ཕྱིར། སྒྲུབ་པའི་ཕྱིར། རྣམ་པ་བཞི་ཁོ་ན་བསྟན་ནོ་ཞེས་འཆད་དེ། གང་དུ་ཡང་འགལ་བ་མེད་པ་ཉིད་དུ་ཤེས་པར་བྱའོ། འདུག་སེ། ད་གལ་ཏེ་ད་ནི་དོགས་གཅོད་ཅིག་བྱེད་པ་རེད། གལ་ཏེ་དགོས་པ་ལ་སོགས་པ་སྟོན་པའི་ངག་གིས། དོགས་པ་འདི་དག་སེལ་ན་ནི། ད་ང་ཚོ་ཚོགས་དྲུག་ནས་ཡོད་པ་ནང་བཞིན་རེད་ད། ང་ཚོས་ག་རེ་གདོང་ནས་དེ་ཡོད་པ། ལོག་རྟོག་ཐེ་ཚོམ་སེལ་བའི་རྣམ་བཅད་བརྒྱད་བཞག་པ་རེད། ཡོངས་གཅོད་ཀྱི་དགོས་པ་རྣམ་བཅད་ཀྱི་དགོས་པ་ཡོད་རེད་བ། ཡོད་པར་རྟོགས་པ་ཡོངས་གཅོད་དགོས་པ་བཞི། ལོག་རྟོག་ཐེ་ཚོམ་སེལ་བའི་རྣམ་བཅད་བརྒྱད་ཟེར་རེད་བ། ཡོངས་གཅོད་ཀྱི་དགོས་པ་བཞི་དང་རྣམ་བཅད་ཀྱི་དགོས་པ་བཞི་བཞག་པ་རེད། བྱས་ཙང་དགོས་པ་བཞག་ཡོང་དུས་ད་གིན་ང་ཚོས་དགོས་པ་ལ་སོགས་པ་སྟོན་པའི་ངག་གིས་དོགས་པ་དེ་དག་སེལ་ནའང་ད་ཡོངས་གཅོད་ཀྱི་དགོས་པ་རྣམ་བཅད་ཀྱི་དགོས་པ་དེ་བཞག་གི་ཡིན་ན། སྒྲ་མི་རྟག་ཅེས་པའི་བརྗོད་པས་ཀྱང་རྟག་འཛིན་ལོག་རྟོག་སེལ་བར་འགྱུར་ན། དེ་ལྟར་ན་རྟགས་དང་དཔེ་དོན་མེད་པར་འགྱུར་རོ། དོན་མེད་པ་ཉིད་དུ་འགྱུར་རོ། ད་རྩོད་པ་དེ་རེད། འོ་དེ་ཡིན་ཙང་སྒྲ་མི་རྟག་ཅེས་བརྗོད་པས་རྟག་འཛིན་མི་སེལ་ན། དགོས་པ་སྟོན་པའི་ངག་གིས་ཀྱང་མི་སེལ་བར་ཐལ་བར་འགྱུར་ཏེ། ཁྱད་པར་མེད་པར་འཆར་རོ་ཞེ་ན་ཟེར་རྩོད་པ་དེ་བྱེད། ད་ལྟ་ལན་རྒྱག་ཡོང་དུས་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་བརྗོད་པས་རྟག་འཛིན་གྱི་ལོག་རྟོག་སེལ་བ་ནི་ཞེ་ན། ལོག་རྟོག་ཐེ་ཚོམ་སེལ་བའི་རྣམ་བཅད་བརྒྱད་ཟེར་ཡ་དེ། འདོད་མིན་གྱི། ཅེ་ན། ཐེ་ཚོམ་ལོག་རྟོག་སེལ་གི་རེད། ད་ལོག་རྟོག་སེལ་ཟེར་ཡ་དེ་ང་ཚོ་དེ་ལབ་གི་ཡོད་བ། ཐོས་བྱུང་གི་ཤེས་རབ་ཡུལ་དུ་བྱས་པའི་ལོག་རྟོག་སེལ་ཟེར་གི་རེད་མ་གཏོགས། ཚད་མས་ངེས་པའི་གི་ཡུལ་དུ་བྱས་པའི་ལོག་རྟོག་སེལ་གི་མ་རེད། ཅེ་ན་ཚད་མས་ངེས་པའི་ཡུལ་དུ་བྱས་པའི་ལོག་རྟོག་མ་སེལ་བ་ཡིན་སོང་ཙང་རྟགས་དང་དཔེ་བཀོད་པར་དོན་མེད་པ་མ་རེད་ལབ་པ་རེད་བ། ད་འདི་རེད། འོན་ཀྱང་ཞེས་པ་ལ་སོགས་པའི་རྟགས་དང་དཔེ་ལ་སོགས་པ་ནི་ཐེ་ཚོམ་དང་། ཐེ་ཚོམ་དང་། མ་རྟོགས་པ་སེལ་ནས་ཡང་དག་པའི་ཚད་མས་ཀྱི་རྟོགས་པ་སྐྱེ་བའི་ཕྱིར་ཡིན་པས་ འགལ་བ་མེད་དོ། ལན་དེ་བརྒྱབ་པ་རེད་ད། ད་ས་བཅད་གསུམ་པ་གཅིག་དང་ཐ་དད་ལ་དཔྱད་པ། ད་འདི་ཚང་མ་ཀློག་བཞག་འགྲིག་གི་འདུག་འོ་ན་བརྗོད་བྱ་ལ་སོགས་པ་དེ་དག་གཅིག་དང་ཐ་དད་ཇི་ལྟར་ཞེ་ན། དགོས་པ་དང་དགོས་པའི་དགོས་པ་དང་འབྲེལ་བ་རྣམས་ནི་བརྗོད་བྱ་དང་གཅིག་ཡིན་ཏེ། ད་དོན་དག་གཅིག་པ་གཅིག་ཁོ་བརྗོད་བྱ་ཆགས་བསྡད་ཡོད་རེད་བ། ཆོས་ཐམས་ཅད་བརྗོད་བྱ་ཆགས་བསྡད་ཡོད་རེད་བ་དེ་ལབ་ཀྱི་ཡོད་རེད། འདི་ཡི་བརྗོད་བྱ་ནི་ཆོས་ཐམས་ཅད་ཡིན་པའི་ཕྱིར་རོ། ད་དགོས་པ་དང་དགོས་པའི་དགོས་པ་ནི་ད་ཉན་དགོས་དེ་རེད་བ། དགོས་པ་དང་དགོས་པའི་དགོས་པ་ནི་ཐ་དད་པ་ཡིན་ཏེ། རྒྱུ་འབྲས་ཡིན་པའི་ཕྱིར་རོ། འབྲེལ་བ་ལ་ཡང་རྒྱུ་འབྲས་ཀྱི་འབྲེལ་བ་འདོད་པ་ལྟར་ན་ནི་དེ་དག་ལས་གཞན་དུ་མེད་ལ། བརྗོད་བྱེད་ཀྱི་འབྲེལ་བ་ལ་འདོད་ན་ནི་བདག་དང་ཐ་སྙད་བྱེད་པ་པོའི་རྣམ་རྟོག་གིས་ཀུན་ཏུ་བརྟགས་པ་ཡིན་གྱི། དོན་ལ་གཅིག་དང་ཐ་དད་ལས་གྲོལ་ཏེ། སློབ་དཔོན་ཕྱོགས་ཀྱི་གླང་པོས་གང་ཕྱིར་མི་བརྗོད། གང་ཕྱིར་མི་བརྗོད་བརྗོད་བྱ་ཡི། ཆོས་དེ་དག་ཀྱང་བཏགས་པ་བཏགས་ཡིན་པས། སྒྲ་དོན་དག་གི་འབྲེལ་བ་ནི། ངོ་བོ་ཉིད་དུ་དེ་མི་གཞིག་ཅེས་གསུངས་པ་ལྟར་རོ། ཞེས་གཞན་དག་གིས་འདོད་མོད་ཀྱི་གྲུབ་མཐའ་འདི་ཡི་ལྟར་ན་ནི་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ཡིན་ཀྱང་། སྒྲ་སྤྱི་དང་དོན་སྤྱི་གཉིས་ཀྱང་ཡིད་ཤེས་ཀྱི་ཡུལ་མིང་དང་མཚན་མ་མི་ལྡན་པའི་འདུ་བྱེད་རྫས་གྲུབ་ཡིན་པས། དེ་བརྗོད་བྱ་དང་ངོ་བོ་གཅིག་པ་ཡིན་ལ་གཞན་གཉིས་དང་ཐ་དད་པ་ཡིན་ནོ། ཡང་ད་འགྲིག་གི་འདུག་ད་དགོས་འབྲེལ་ལྔ་འདིར་ད་ང་ཚོ་ད་གི་དགོས་འབྲེལ་ལྔ་བྱས་པ་དེ་ལ་ཡང་དགོས་དོན་འདོད་དོན་ཚིག་དོན་གྱི་ས་བཅད་གསུམ་དྲངས་ཡིན་པ། ད་ཚིག་དོན་ལས་ཡོང་ཚིག་དོན་ལས་ཡོང་ད་ང་ཚོ་དགོས་འབྲེལ་ལྔ་གི་དེ་གི་ཚིག་འགྲེལ་རྒྱག་དགོས་རོགས་བྱས་ན། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བའི་ཞི་བའི་ཐབས་མེད་ལ། ཉོན་མོངས་པའི་ཕྱིར་འཇིག་རྟེན་སྲིད་དུ་འདོད་ཅིང་དེ་ཡོད་དེ་ཕྱིར་ནི་སྟོན་པས་གསུངས་སོ་ལོ། ད་དེ་ཡོད་དེ་ཕྱིར་ཟེར་ཏེ་དགོས་འབྲེལ་ལྔ་བཞག་ནས། ད་དེ་ལྟ་བུའི་གི་ཚིག་དོན་ག་རེ་རེད་ཟེར་ན། གསུམ་པ་ཚིག་དོན་ནི་འགྲེལ་པ་ལས། ཨ་ནི་ཆོས་མངོན་པ་བསྟན་པ་མེད་པར། ད་ཆོས་མངོན་པ་གལ་སྲིད་ང་ཚོས་ཆོས་མངོན་ཤེས་རབ་དྲི་མེད་རྗེས་འབྲང་བཅས་དེ་ཡིན་པ། དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་བཞག་རེད། མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གྱི་ངོ་བོར་གྱུར་པའི་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་བཞག་རེད་བ། འོ་དེ་མེད་པ་ཡིན་ན། ཅི་སྟེ་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་མེད་པ་ཡིན་ན། ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་རེད་བ། དེ་གི་ཞུགས་ཡས་མེད་པ་རྟོགས་བྱས་ནས། ཨ་ནི་དྲི་མ་མེད་པའི་ཤེས་རབ་མངོན་དུ་གྱུར་ནས་འཁོར་བ་ལས་གྲོལ་དགོས་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ན་ཆོས་མངོན་པ་བསྟན་པ་མེད་པར། ཆོས་མངོན་པ་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་མ་བསྟན་ན་ནི། བསྟན་པ་མེད་ན་ནི། སློབ་མའི་གི་ཆོས་རབ་ཏུ་རྣམ་འབྱེད་དབྱེ་བར་མི་ནུས་སོ། ཁོའི་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་བ་ཟེར། ཞེས་འབྱུང་བས་ཆོས་ཐམས་ཅད་ཀྱི་རང་དང་སྤྱི་ཡི་མཚན་ཉིད་ཕྱིན་ཅི་མ་ལོག་པར་སྟོན་པའི་ཆོས་མངོན་པ་མ་བསྟན་ན། ཤེས་བྱ་ཐམས་ཅད་ཕྱིན་ཅི་མ་ལོག་པར་ཤེས་པའི་ཤེས་རབ་མི་འབྱུང་བའི་ཕྱིར་རོ། འོ་ན་དེ་ཅི། ད་འོ་ན། ག་རེ་ཟེར་དགོས་པ། གདུལ་བྱའི་རྒྱུད་ལ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ། ཤེས་རབ་སྐྱེས་པ་དེའི་ཕྱིར་དུ། དེའི་ཕྱིར་ཏེ་ཟེར་དེའི་ཆེད་དང་དེའི་དོན་དུ། དེ་དང་ཆོས་མངོན་ཤེས་རབ་དྲི་མེད། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཟེར་འདུག་གང་ཕྱིར་ཟེར་ཡ་དེ་གང་གི་ཕྱིར་ཟེར་ཡ་དེ་ག་ལ་སོང་། དེའི་ཆེད་དུ་དེའི་དོན་དུ་ཆོས་མངོན་པ་བསྟན་པ་ཡིན་ནོ། དགོས་པ་ནི་ཤེས་རབ་སྐྱེས་པ་ལ་ཆོས་མངོན་པ་ཁོ་ན་བསྟན་ཅི་དགོས་ཤེ་ན། འོ་ན་འདིར། འདི་བདུན་པོ་འདི་ནི། འཇིག་རྟེན་ལྷ་དང་བཅས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་གསུངས་སོ། ཞེས་དང་མངོན་པ་སྡེ་བདུན་དག་བྱེ་བྲག་སྨྲ་བྱེད་ན། ལྷ་དང་བཅས་པའི་སྟོན་པ་སངས་རྒྱས་ཉིད་ཀྱིས་གསུངས་པ་རེད། འོ་ན་དགོས་པ་དེའི་ཆེད་དུ་ཆོས་མངོན་པ་གསུངས་པའི་རྒྱུ་མཚན་གང་གི་ཕྱིར་ཞེ་ན། དེ་ལྟར་ཆོས་མངོན་པ་བསྟན་པ་མེད་པ་ནི་ཞེ་ན་གདུལ་བྱ་ཡི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མི་འབྱུང་ཞིང་། དེ་མི་འབྱུང་ན་ཟེར་བ་ནི་འོ་ན་ཤེས་རབ་མེད་ན་ཉེས་པ་ཅི་ཡོད་ཅེ་ན། ཉེས་པ་ཅི་ཡོད་ཅིང་ཡོད་ན་ཕན་ཡོན་ཅི་ཡོད་ཅེ་ན་ཟེར་ལབ་པར། མདོ་ལས། ཉོན་མོངས་པ་རྣམས་ནི་ཡེ་ཤེས་ཀྱིས་གཞོམ་པར་བྱ་བ་ཡིན་ནོ་ཞེས་གསུངས་པས། དེ་ནི་རྒྱུ་མཚན་གང་གི་ཕྱིར་ཟག་བཅས་ཟག་མེད་ཀྱི་ཆོས་རྣམས་གཟུགས་དང་ཚོར་བ་དང་མི་རྟག་ད་ང་ཚོ་སྡུག་བསྔལ་བདེན་པའི་དེ་གི་རྣམ་པ་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པའི་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མེད་པ་ནི། འཁོར་བའི་གི་རྒྱུ་ཡི་རྩ་བ། འཁོར་བའི་གི་རྒྱུ་རྩ་བ་ག་རེ་རེད། རྒྱུ་ཡི་རྩ་བ་རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་རྣམས་ཞི་བར་ཉེ་བར་ཞི་བར་བྱ་བ་སྟེ་ཞི་བའི་ཐབས་གཞན་མེད་ལ། ཞེ་ན་བདག་མེད་རྟོགས་པའི་ཤེས་རབ། ཆོས་རབ་རྣམ་པར་འབྱེད་པའི་ཤེས་རབ་དྲི་མ་མེད་པའི་ཤེས་རབ་རྗེས་འབྲང་དང་བཅས་པ་རྒྱུད་ལ་མ་སྐྱེས་ན། རྩ་ཉོན་དྲུག་དང་། འཁོར་བའི་གི་རྒྱུ། རྩ་བའི་ཉོན་མོངས་པ་དྲུག་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་ནི་ག་རེ། ཉེ་བར་ཞི་བའི་བྱ་བའི་ཐབས་ཡོད་མ་རེད་ཅེ་ན། ཐབས་དེ་མ་གཏོགས་གཞན་དག་ཡོད་མ་རེད། དེ་དག་ཉེ་བར་མ་ཞི་ན་ནི་ག་རེ་སྐྱོན་ཡོད་རེད་ཟེར་ན། ཉོན་མོངས་པ་དེའི་དབང་གིས་ལས་བསགས། ད་ལས་དང་ཉོན་མོངས་པ་གཉིས་ཀྱིས་འཇིག་རྟེན་པ་ན་སྲིད་པའི་འཁོར་བ་རྒྱ་མཚོ་ཆེན་པོ་འདིར་ཡང་དང་ཡང་དུ་འཁྱམ་པར་འགྱུར་ཏེ་ཟེར་འདུག་ག་རེ་ཟེར་ཉོན་མོངས་པས་ཀྱང་། འཇིག་རྟེན་སྲིད་མཚོ་འདིར་འཁྱམས་ཏེ་ཟེར་འདུག་དེ་གང་ཞིག་ཉེ་བར་ཞི་བའི་ཐབས་དེ་མ་གཏོགས་མེད་པ་བྱེད། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ་མ་གཏོགས་ ཁོའི་རྒྱུ་རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་པ་ཞི་ཡག་གི་ཐབས་དེ་ཆོས་རབ་ཏུ་རྣམ་པར་འབྱེད་པ་དེ་མ་གཏོགས་ཐབས་གཞན་དག་མེད་པ་ཡིན་སོང་ཙང་། ཨ་ནི་དེ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ན། དེ་མེད་ན་ཉོན་མོངས་པའི་དབང་གིས་ལས་བསགས་ནས་འཇིག་རྟེན་སྲིད་པའི་མཚོ་ཨ་ནི་འཁོར་བའི་རྒྱ་མཚོ་ནང་ལ་འཁྱམས་པར་འགྱུར་གྱི་རེད། རྒྱུ་མཚན་དེ་ཡི་ཕྱིར་ན། དེ་བས་ན་ཟེར། དེ་བས་ན་བྱས་ཙང་དེ་ཡི་ཕྱིར་ཟེར་ཡ་དེ་ད་ག་བ་ལས་སོ། འཁྱམས་པར་འགྱུར་ཏེ་ལབ་ཚར་སོང་། དེ་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན་འཁོར་བའི་རྒྱུ་མ་སྤངས་པས་ཅེ་ན། འབྲས་བུ་འཁོར་བ་ལས་ཐར་བར་མི་འགྱུར་བས། མི་འགྱུར་བ་དེ་བས་ཏེ། དེ་ཡི་ཕྱིར་སོ། ཞེས་ལྡོག་པ་དངོས་སུ་བསྟན་ནས། ཨ་ནི་ཆོས་མངོན་པ་བསྟན་ན། ད་དེ་དགོས་པ་ག་རེ་བྱེད་ཅེ་ན། ཆོས་མངོན་པ་བསྟན་ན་ག་རེ་ཡོད་རེད། གདུལ་བྱ་ཡི་རྒྱུད་ལ་ཡང་དགོས་པ། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་སྐྱེ་བྱེད། ཆོས་རབ་ཏུ་རྣམ་པར་འབྱེད་པའི་དྲི་མ་མེད་པའི་ཤེས་རབ་སྐྱེ་བྱེད། དེ་སྐྱེ་ན་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་སྐྱེ་ན་དེ་ཉིད་ལམ་བཞི་གོམས་པར་བྱས་པས། ད་ལམ་བཞི་གོམས་པར་བྱས་པ་ཟེར་དུས། ལམ་བཞི་ག་རེ་བཞག་དགོས་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལབ་དགོས་རེད་པས། དེ་རེད་བ། དེ་ཉིད་ལམ་བཞི་གོམས་པར་བྱས་པས་ཟེར་དུས་ད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལབ་བྱས་འགྲིག་གི་མི་འགྲོ། དེ་གོམས་པར་བྱས་པའི་དགོས་པའི་དགོས་པ། འཁོར་བའི་གི་རྒྱུ། ཀུན་འབྱུང་ཉོན་མོངས་པ་དེ། བསགས་པའི་གི་ད་ཉོན་མོངས་པ་དང་དེའི་དབང་གིས་བསགས་པའི་གི་ཟག་བཅས་ཀྱི་ལས་ཉེ་བར་ཞི་བས་ཞེ་ན། ལྷག་བཅས་དང་ལྷག་བཅས་ཀྱི་སྡུག་བསྔལ་ཕུང་པོ་དང་བཅས་པ། ཨ་ནི་འབྲས་བུ་སྡུག་བསྔལ་ཉེ་བར་ཞི་བའི་ཞི་བ་ལྷག་མེད་ཀྱི་མྱང་འདས། ད་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས། འོ་དེ། འབྲས་བུ་སྡུག་བསྔལ་ཉེ་བར་ཞི་བའི་ལྷག་མེད་ཀྱི་མྱང་འདས་ཐོབ་པར་འགྱུར་བ་ཡིན་ནོ་ཞེས་པའི་རྗེས་འགྲོ་ཤུགས་ལ་བསྟན་པ་ཡིན་ནོ་སྟེ། ལྡོག་འགྲོ་དངོས་སུ་བསྟན་ནས་རྗེས་འགྲོ་ག་རེ་ལབ་སོང་། ཤུགས་ལ་བསྟན་པ་ཡིན། འོ་ན་དུ་གྲངས་ཞེས་བྱ་བ་དང་ཆང་ཞེས་བྱ་བ་ནི་ད་དུས་གསུམ་ག་གི་ཚིག་རིགས་ཅན་འདྲེས་བསྡད་ཀྱི་འདུག་དུས་གསུམ་སྒྲ་གཅིག་གིས་བསྟན་པ་ཡིན་ཏེ། བཟང་སྤྱོད་ལས། དུས་གསུམ་གཤེགས་པའི་མི་ཡི་སེང་གེ་ཀུན། ཞེས་གསུངས་པ་བཞིན་ནོ། དེས་ན་ག་རེ་ལབ་སོང་། དགོས་པ་དང་བཅས་པས་འགྲུབ་བོ། ད་དེ་བྱས། དེར་མ་ཟད་ཆོས་མངོན་པ་སྡེ་བདུན་པོ་འདི་དག་ནི་དང་པོ་ཡིད་ཆེས་པའི་གི་གནས་སྟོན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོ་གསུངས་ན་དེ་བྱས་ནས། སྟོན་པས་གསུངས་སོ། སྟོན་པས་གསུངས་སོ་ཟེར་དེ་ག་རེ། བྱེ་བྲག་སྨྲ་ཡིན་དེ་བྱས། ད་སྟོན་པས་གསུངས་སོ་ལོ་ཟེར་གི་ལོ་ཚིགས་རྒྱག་འོང་དེ་མ་རངས། ད་ང་ཚོ་མ་རངས་པའི་ཚིག་རེད་བ། ལོ་གྲགས་ཟེར་སོང་དེ་ག་རེ་རེད། མ་རངས་པའི་ཚིག་རེད་བ། ལོ་གྲགས་ཟེར་དེ་མ་རངས་པའི་ཚིག་ཡིན་དེ། མ་རངས་པའི་ཚིག་རྒྱག་མཁན་དེ་སུ་རེད་ཟེར་ན། ད་འདི་རེད། མདོ་སྡེ་པ་རེད། ད་འདི་རེད། མདོ་སྡེ་པ། ད་མདོ་སྡེ་པ་གི་མདོ་སྡེ་པ་ལབ་དུས་སྒང་ལ་ད་ག་ལ་རེད། ཚིག་སྨྲས་ཡ་དེ་སློབ་དཔོན་གྱིས་སྨྲས་པ་རེད་བ། སློབ་དཔོན་གྱིས་སྨྲས་པ་ཡིན་ན་སློབ་དཔོན་གྱིས་ད་འདི་ལ་དོགས་གཅོད་བྱེད་བསྡད་ཀྱི་རེད། སྟོན་པས་གསུངས་སོ་ལོ་ཟེར་ཡ་གི། གསུངས་སོ་ལོ་ཟེར་ཡ་གི། སློབ་དཔོན་གྱིས་གསུངས་པ་རེད་བ། སློབ་དཔོན་གྱིས་གསུངས་པ་ཡིན་ན་སློབ་དཔོན་ད་ལྟ་ག་རེ་རེད། འདི་བྱེ་བྲག་སྨྲ་གི་མངོན་པ་སྡེ་བདུན་དེ། ད་ཆོས་མངོན་པ་དེ་མངོན་པ་སྡེ་བདུན་པོ་དེ་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་ནས་བཀག་པ་རེད་བ་ད། རེད་བ། སངས་རྒྱས་ཀྱིས་གསུངས་པ་མ་རེད། བྱེ་བྲག་སྨྲ་བས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་རེད། ད་འདི་ལ་ཡང་བྱས་ཙང་འཐད་ཀྱི་མ་རེད་ཟེར་བ། འཐད་ཀྱི་མ་རེད་ཟེར་ན་ད་སློབ་དཔོན་ད་ལྟ་འདི་མངོན་པ་སྡེ་བདུན་གྱི་སྟོན་པས་ཀྱིས་གསུངས་པ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་རེད། མངོན་པ་སྡེ་བདུན་པོ་ནང་ལོགས་ལ་ཡ་ད་ག་རེ་འདུས་མ་བྱས་རྫས་གྲུབ་ལ་སོགས་པ་གསུངས་བཞག་འདུས་མ་བྱས་རྫས་སུ་གྲུབ་པ་མ་རེད། དེ་མ་ཡིན་པ་ཡིན་སོང་ཙང་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་བ་ཨ་ཡིན། དེ་བཀོད་པ་ཡིན་ཟེར་གོ་རོ། རིགས་པ་དེ་བཀོད་པ་ཡིན་ཟེར་གོ་རོ། འདུས་མ་བྱས་རྫས་སུ་གྲུབ་པ་དེ་གསུངས་བཞག་མངོན་པ་སྡེ་བདུན་ནང་ལོགས་ལ་ཡ་འདུས་མ་བྱས་རྫས་སུ་གྲུབ་ཀྱི་མི་འདུག་ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ལ་ག་རེ་ཡིན་པས་ཁྱབ་རེད། སྒྲ་ཇི་བཞིན་པ་ཡིན་པས་ཁྱབ་རེད། དེ་གསུངས་པ་ཡིན། འོ་ན་དུ་ཟེར། ད་འདུས་མ་བྱས་རྫས་སུ་གྲུབ་པ་གསུངས་པ་རྒྱུ་མཚན་གྱིས། ཨ་ནི་སངས་རྒྱས་ཀྱིས་གསུངས་པ་མ་ཡིན་ཟེར་ན། འོ་ན་བྱེ་བྲག་སྨྲ་བའི་གི་གྲུབ་མཐའ་ཟེར་ན་ཡང་མི་འདུག་བྱེ་བྲག་སྨྲ་བའི་གྲུབ་མཐའ་སངས་རྒྱས་ཀྱིས་གསུངས་པ་མ་ཡིན་པར་ཐལ། ཟེར་ན་ལན་ག་རེ་རྒྱག་དགོས་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་ཆོས་ཅན། སངས་རྒྱས་ཀྱིས་གསུངས་པ་མ་ཡིན་པར་ཐལ། དེ་ཚད་མ་དང་བཅས་པ་མ་ཡིན་པའི་ཕྱིར། སངས་རྒྱས་ཀྱིས་གསུངས་ན་སྒྲ་ཇི་བཞིན་པ་བཞག་དགོས་རེད་བ། ད་འདུས་མ་བྱས་རྫས་སུ་གྲུབ་པ་འདོད་ཡ་གི་ཕྱིར་ད་བྱེ་བྲག་སྨྲ་བའི་གི་ལྟ་གྲུབ་དེ་སངས་རྒྱས་ཀྱིས་གསུངས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་རིགས་པ་དང་ལྡན་པ་མ་ཡིན་པའི་ཕྱིར། སངས་རྒྱས་ཀྱིས་གསུངས་ན་རིགས་པ་དང་ལྡན་དགོས་རེད་ལབ་ཀྱི་ཡོད་རེད་བ། དེ་ཡིན་ན་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཡང་སངས་རྒྱས་ཀྱིས་གསུངས་པ་མ་ཡིན་པར་ཐལ། བྱེ་བྲག་སྨྲ་བའི་ལྟ་གྲུབ་དེ་ཡང་སངས་རྒྱས་ཀྱིས་གསུངས་པ་མ་ཡིན་པར་ཐལ། ད་མདོ་སྡེ་པའི་ལུགས་ཤིག་ན་ཡང་མི་འདུག་ད་ཅི་བཏང་སོང་ན་བ་ན་གང་ཟག་གི་བདག་ཡོད་པར་བསྟན་པའི་གི་མདོ་དེ་ཡང་སངས་རྒྱས་ཀྱི་གསུང་ཆོས་མ་ཡིན་པར་ཐལ། ད་ཅི་བཏང་དགོས་རེད་དེ། མ་ཡིན་པར་ཐལ། རིགས་པ་དང་ལྡན་པ་མ་ཡིན་པའི་ཕྱིར། དེར་མངོན་པ་སྡེ་བདུན་སངས་རྒྱས་ཀྱིས་གསུངས་པ་མ་ཡིན་ཏེ་རྟགས་ག་རེ་བཀོད་རེད། ཁོ་མངོན་པ་སྡེ་བདུན་ནང་ལ་འདུས་མ་བྱས་རྫས་སུ་གྲུབ་པ་གསུངས་བཞག་དེ་འཐད་ཀྱི་མི་འདུག་ཟེར་གྱི་ཡོད་རེད་ད། དེ་འདི་ནས་མར་ཀློག་ན། དེ་ཡང་བྱེ་བྲག་སྨྲ་བ་ན་རེ་གིས་འཕགས་པ་ཤཱ་རིའི་བུ་ལ་སོགས་པའི་དགྲ་བཅོམ་པ་ཆེན་པོ་རྣམས་ཀྱིས་ཀྱང་། སངས་རྒྱས་ལ་མ་བརྟེན་པའི་ཐོག་མར་ཆོས་ཀྱི་མཚན་ཉིད་བསྟན་པ་དང་རབ་ཏུ་དབྱེ་བ་མི་ནུས་པས་ཞེ་ན། ཆོས་མངོན་པ་བ་དེ་ནི། སྟོན་པ་ད་སྡེ་སྣོད་གསུམ་ནང་ནས་མངོན་པ་སྡེ་སྣོད་ཡོད་རེད་བ། དེ་ནི་སྟོན་པ་བཅོམ་ལྡན་འདས་ཉིད་ཀྱིས་གདུལ་བྱ་ཡི་བསམ་པ་དང་བྲལ་བ་ལ་བརྟེན་ནས་ལུང་དེ་དང་དེ་ལས་དང་པོ་སིལ་བུར་གསུངས་པ་རྣམས། ཨ་ནི་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གདུལ་བྱ་གི་ད་བསམ་པ་དང་བྲལ་བ་ལ་བརྟེན་ནས་ལུང་སིལ་བུར་ཟེར་ནས་ཐོར་བུ་ཐོར་བུ་གསུངས་པ་རྣམས། ད་བཙུན་པ་ཀ་ཏྱ་ཡ་ན་ལ་སོགས་པའི་དགྲ་བཅོམ་པ་བདུན་གྱིས་ད་བཀའ་བསྡུས་བྱས་ནས་ནི་མངོན་པ་སྡེ་བདུན་དེ་འདུག་ཟེར་ནས་གསུངས་པ་རེད་ཟེར་གྱི་རེད། རེད་འདུག་སིལ་བུར་གསུངས་པ་རྣམས་བཙུན་པ་ཀ་ཏྱ་ཡི་བུ་ལ་སོགས་པའི་དགྲ་བཅོམ་པ་རྣམས་ཀྱིས་ད་ཡེ་ཤེས་ལ་འཇུག་པ་ལ་སོགས་པའི་ཕྱིས། སངས་རྒྱས་དགོངས་པ་མྱ་ངན་འདས་པའི་ཕྱིས་སུ་བསྡུས་པ་ཡིན་ཏེ། དཔེར་ན། བཙུན་པ་ཆོས་སྐྱབས་ཀྱིས་བྱེ་སྨྲ་འདུས་བྱས་མི་རྟག་བྱེ་སྨྲ་འདུས་བྱས་རྣམས་མི་རྟག་ཅེས་བྱ་བ་ལ་སོགས་པ་ཆེད་དུ་བརྗོད་པའི་སྡེ་སྟོན་པའི་གདུལ་བྱའི་དབང་གིས་འདི་དག་དང་དེར་སིལ་བུར་གསུངས་པ་རྣམས་སྡེ་ཚན་དུ་བྱས་ནས། སྟོན་པའི་གསུང་ཡིན་པ་བཞིན་ནོ་ལབ་པ་རེད་ད། དེའི་ཕྱིར་ད་ང་ཚོ་མཛོད་ཀྱི་འགྲོ་སྟངས་ད་བྱེ་བྲག་སྨྲའི་ལུགས་བཞག་ཅིང་དེའི་ཕྱིར་ཆོས་མངོན་པ་ནི། སངས་རྒྱས་ཀྱིས་གསུངས་པ་ཁོ་ན་ཡིན་ཏེ། དགྲ་བཅོམ་པ་རྣམས་ཀྱིས་བསྡུས་པའི་ཕྱིར་རོ། དཔེར་ན། མདོ་སྡེ་དང་འདུལ་བ་བཞིན་ནོ། དེ་ལབ་པ་རེད་ད། མངོན་པ་སྡེ་བདུན་ཡང་སངས་རྒྱས་ཀྱི་གསུང་མཆོག་རེད། དེ་སངས་རྒྱས་ཀྱིས་གསུངས་པ་དེ། དགྲ་བཅོམ་པ་གིས་སངས་རྒྱས་ཀྱིས་གསུངས་པ་དེ་ཡང་ཁྱེད་ད་གིན་ལབ་པ་ནང་བཞིན་གདུལ་བྱའི་གི་བསམ་པ་དང་བྲལ་བ་ལ་བརྟེན་ནས་ལུང་དེ་དང་དེ་ལས། དང་པོ་སིལ་བུར་གསུངས་པ་དེ་ཚེ་དགྲ་བཅོམ་པ་བདུན་གྱིས་ཕྱིས་བཀའ་བསྡུས་བྱས་ནས་གསུངས་བཞག་ཆོག་རེད། དཔེར་ན། འདུལ་བ་དང་ག་རེ་ཟེར་སོང་། མདོ་སྡེ་ནང་བཞིན་ལབ་པ་རེད་བ། ང་ཚོ་གདོང་ནང་ལ་ཡོད་བ། བྱེ་བའི་སྒྲ་སྒྱུར་ཐུབ་པའི་ཀུན་དགའ་བོ། ཉང་རོ་འཁོར་དང་འོད་སྲུང་གསུང་རིམ་བཞིན། མདོ་སྡེ་འདུལ་མགོན་སུམ་འདུས་རྒྱལ་པོ་ཁབ། སྡིག་ཅན་བུ་དང་གཞན་དག་མ་སྐྱེས་དགྲ་ཟེར་གྱི་ཡོད་བ། བྱས་ཙང་བ་ད་འདུལ་བ་དང་མདོ་སྡེ་བཀའ་བསྡུས་ནས་ཡོད་པ་ནང་བཞིན་བྱས་ནས་ཆོས་མངོན་པ་ཡང་སྡེ་སྣོད་གསུམ་གྱི་ནང་ལ་མངོན་པའི་སྡེ་སྣོད་དེ་ཡང་དགྲ་བཅོམ་པ་བདུན་གྱིས་བྱས་ཙང་བཀའ་བསྡུས་ནས་གསུངས་ཆོག་རེད། བྱས་ཙང་དེ་ཡིན་སོང་ཙང་སངས་རྒྱས་ཀྱི་གསུང་རེད་ལབ་པ་རེད། རྟགས་མ་གྲུབ་པ་ཡང་མ་ཡིན་ཏེ་ཟེར་ན། འཕགས་པ་འོད་སྲུང་གིས་བསྡུས་པའི་ཕྱིར་རོ་ཞེས་ཟེར་རོ། མངོན་པ་སྡེ་བདུན་བསྡུ་མཁན་དེ་སུ་རེད། མངོན་པ་བསྡུ་མཁན་དེ་སངས་རྒྱས་འོད་སྲུང་རེད་བ། རེད་བ། སངས་རྒྱས་འོད་སྲུང་མ་ལབ་ད་འཕགས་པ་འོད་སྲུང་། ཉན་ཐོས་འོད་སྲུང་ཆེན་པོ་རེད་བ། བྱེ་བའི་སྒྲ་སྒྱུར་ཐུབ་པའི་ཀུན་དགའ་བོ། ཉང་རོ་འཁོར་དང་འོད་སྲུང་གསུང་རིམ་བཞིན། མདོ་སྡེ། མདོ་སྡེ་བསྡུ་མཁན་དེ་ཀུན་དགའ་བོ་རེད་དོ། ཨ་ནི་འདུལ་བ་བསྡུ་མཁན་དེ་ཉང་རོ་འཁོར་རེད་དོ། ཨ་ནི་ག་རེ་ཟེར་སོང་། མངོན་པ་བསྡུ་མཁན་དེ་སུ་རེད་ཤག་ཉན་ཐོས་འོད་སྲུང་ཆེན་པོ་རེད་དོ། འོ་ན་དེ་རེད་ད། ཅེས་དང་འོད་སྲུང་གིས་བསྡུས་པའི་ཕྱིར་རོ་ཞེས་ཟེར་རོ་ཟེར་དུས་བྱེ་བྲག་སྨྲ་ཡིས་དེ་ལབ་ཀྱི་རེད། ད་ལུགས་ཞེས་བྱ་བ་ནི་ཕ་རོལ་གྱི་འདོད་པ་སྟོན་པར་བྱེད་པ་ཡིན་ཏེ་ཞེ་ན། ད་ཞེ་ན། སྟོན་པས་གསུངས་སོ་ལོ་ཟེར་ལོ་ཟེར་ཡ་གི་ཚིག་དེ་ག་རེ་ལབ་སོང་། ཕ་རོལ་པོའི་གི་འདོད་པ་སྟོན་པར་བྱེད་པ་ཡིན་ཏེ། ཕ་རོལ་པོའི་གི་འདོད་པ་སུའི་གི་འདོད་པ་སྟོན་པར་བྱེད་པ་རེད། མདོ་སྡེ་པའི་གི་འདོད་པ་སྟོན་པར་བྱེད་པ་རེད། མདོ་སྡེ་པའི་གི་འདོད་པ་སྟོན་པར་བྱེད་པ་ཡིན་ན། ཡང་མདོ་སྡེ་པ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ད་གིན་དེ་རེད། མངོན་པ་སྡེ་བདུན་པོ་དེ་སངས་རྒྱས་ཀྱི་གསུང་མཆོག་རེད་པས་ཟེར་ན། དགྲ་བཅོམ་པ་བདུན་གྱིས་བཀའ་བསྡུས་ནས་གསུང་མཆོག་རེད་པས་ཟེར་ན། སངས་རྒྱས་ཀྱིས་བཀའ་བསྡུས་ནས་གསུང་མཆོག་མ་རེད་ཟེར་བ་རེད། བྱས་ཙང་ལུགས་ཞེས་བྱ་བ་ནི་ཕ་རོལ་པོའི་གི་འདོད་པ་སྟོན་པར་བྱེད་པ་ཡིན་ཏེ། མདོ་སྡེ་པ་རྣམས་ན་རེ། འདི་ནི་བྱེ་བྲག་ཏུ་སྨྲ་བའི་ཆོས་མངོན་པ་བ་རྣམས་ཀྱི། ཆོས་མངོན་པ་བ་རྣམས་ཀྱི་གཞུང་ལུགས་ཡིན་གྱི། ཁོ་བོ་ཅག་ནི་མི་འདོད་དེ་ཟེར་འདུག་རྒྱུ་མཚན་ག་རེ་བཀོད་བཞག་འདུས་མ་བྱས་རྫས་སུ་སྨྲ་བ་སོགས་རིགས་པ་དང་འགལ་བ་དུ་མར་སྣང་བའི་ཕྱིར། བཀོད་ཟེར་དང་། དེ་དང་རིགས་པ་དང་མི་ལྡན་པ། རིགས་པ་དང་འགལ་བའི་དུ་མར་སྣང་བཞག་འདུག་དེ་ཡིན་པའི་རྒྱུ་མཚན་གྱིས་རྒྱུ་མཚན་ག་རེ། དེ་ཡིན་པའི་རྒྱུ་མཚན་གྱིས་ག་རེ་ལབ་སོང་། སངས་རྒྱས་ཀྱི་གསུང་ཆོས་མ་རེད་སྒྲུབ་པ་རེད། རེད་བ། དེ་ཡིན་པའི་རྒྱུ་སངས་རྒྱས་ཀྱི་གསུང་ཆོས་མ་ཡིན་པར་སྒྲུབ་པ་ཡིན། ད་གིན་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་དེ་ཡང་སངས་རྒྱས་ཀྱི་གསུང་ཆོས་མ་ཡིན་པར་ཐལ། རིགས་པ་དང་འགལ། ག་ཟེར་འགལ་བ་ཡོད་པས་རིགས་པ་དང་འགལ་བའི་ཕྱིར། ད་ག་ནང་བཞིན་མདོ་སྡེ་པའི་ལུགས་ཀྱི་ཆ་བྱས་པ་ཡིན་ན་བྱེ་བྲག་སྨྲ་བའི་གི་གྲུབ་མཐའ་དེ་ཡང་གྲུབ་པའི་མཐའ་དེ་ཡང་སངས་རྒྱས་ཀྱི་གསུང་ཆོས་མ་ཡིན་པར་ཐལ། རེད་བ། མ་ཡིན་པར་ཐལ། ད་གིན་ལབ་ཚར་སོང་། འདུས་མ་བྱས་རྫས་སུ་གྲུབ་པ་གྲུབ་མཐའ་དེ་རེད་བ། སྨྲ་བ་གང་ཞིག་དེ་རིགས་པ་དང་འགལ་བའི་ཕྱིར། དེ་ཡིན་ན་བྱས་ཙང་མདོ་སྡེ་པའི་ལུགས་ཀྱི་ཆ་བྱས་པ་ཡིན་ན་ནང་པའི་གྲུབ་མཐའ་སྨྲ་བ་བཞི་ཁས་མི་ལེན་པར་ཐལ། ས་བརྒྱད་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མེད་ས་རེད། ནང་པའི་གྲུབ་མཐའ་སྨྲ་བ་ལ་བཞི་གསུང་གི་ཡོད་རེད་བ། ཅེས་ས་བརྒྱད་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མེད་ཟེར། མདོ་སྡེ་པ་ཡིས་ཁས་མི་ལེན་པར་ཐལ། འོ་དེ་འདྲའི་དོགས་གཅོད་གནང་གི་འདུག་བ། ཅེས་རིགས་པ་དང་འགལ་དུ་མ་སྣང་བའི་ཕྱིར་དང་། སྣང་བའི་ཕྱིར་རོ། རིགས་པ་བཀོད་སོང་། འདུས་མ་བྱས་རྫས་སུ་སྨྲ་བ་ལ་སོགས་པའི་རིགས་པ་དང་འགལ་བ་དུ་མ་སྣང་བའི་ཕྱིར་རོ། དེ་ཡང་ཆོས་མངོན་པར་བྱེད་པ་ནི་ མང་པོ་ཞིག་གྲགས་ཏེ། དེའི་ཕྱིར་དེ་དག་གིས་དགྲ་བཅོམ་པ་དག་གིས་བྱས་པ་ཡིན་གྱི་ཟེར་བ་འདི། བཅོམ་ལྡན་འདས་ཀྱིས་གསུངས་པ་འདོད་པ་ནི་མ་ཡིན་ནོ། ད་མཆིམས་མཛོད་གཞིར་བཞག་བྱས་པ་ཡིན་ན། མཆིམས་འཇམ་དཔལ་དབྱངས་ཀྱི་མཆིམས་མཛོད་གཞིར་བཞག་བྱས་པ་ཡིན་ན། དགྲ་བཅོམ་པ་བདུན་གྱིས་ད་གིན་ང་ཚོ་འདིའི་འོག་ལ་ཡ། དེ་ཡང་གང་ཞིག་གང་གིས་བཤད་པ་ནི། ཡེ་ཤེས་ལམ་གྱི་བཀའ་དང་པོ། རབ་ཏུ་བཤད་པ་ཡེ་ཤེས་ཀྱི། རྣམ་བཤད་ཚུལ་ནི་ལྷག་བཅས་ཀྱི། ཆོས་ཀྱི་ཕུང་པོ་ཤཱ་རིའི་བུ། གདགས་པའི་དོན་གྱི་མོའུ་འགལ་བུ། འགྲོ་བའི་རྣམ་འདྲེན་གསུམ་པོ་ཅན། ཁམས་ཀྱི་ཚུལ་ནི་གང་པོ་ཞེས། ཞེས་བྱ་བ་སློབ་དཔོན་རྒྱལ་པོའི་སྲས་ཀྱི། སློབ་དཔོན་རྒྱལ་པོའི་སྲས་གྲགས་པའི་བཤེས་གཉེན་གྱི་གཞུང་ལས་འབྱུང་བ་གདུང་དུ་འདོད་པའོ་གསུང་གི་འདུག་བ། དེ་ལྟ་བུའི་དགྲ་བཅོམ་པ་བདུན་གྱིས་བརྩམས་པ་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་ཆོག་མ་རེད། མདོ་སྡེ་པ་གིས་དེ་ལབ་འོང་ད། ད་ཡང་ད་ལྟ་མངོན་པ་སྡེ་བདུན་གྲངས་ཀ་འབྲི་སྟངས་མི་འདྲ་བ་གཅིག་ལ་ཡ། སློབ་དཔོན་གང་པོས་ནི་འགྲོ་བའི་རྣམ་གྲངས་ཤཱ་རིའི་བུ་གིས་བཤད་པ་འཆད་དོ། སློབ་དཔོན་རྒྱལ་པོའི་སྲས་ཀྱིས་དེ་ག་ལ་སོང་འགྲོ་བའི་རྣམ་གྲངས་ག་རེ་ཡིན་པ། འགྲོ་བའི་རྣམ་འདྲེན་གསུམ་པོ་གཅིག་གིས་གསུངས་པ་རེད་བ། གསུམ་པོ་གཅིག་གིས་མཛད་པ་གཅིག་ད། གང་པོས་ཀྱི་འགྲོ་བའི་རྣམ་འདྲེན་ཤཱ་རིའི་བུ་གིས་བཤད་པར་བཞེད་དོ། དེས་ན་ཁོ་བོ་ཅག་མདོ་ཚད་མར་བཞེད་ཀྱི། བསྟན་བཅོས་ནི་མ་ཡིན་ནོ་ཞེས་ཟེར་རོ་གསུངས་འདུག་མདོ་སྡེ་པ་ཟེར་ཡ་དེ་ཡང་དེ་རེད་བ། མདོ་ཚད་མར་བཞེད་ནས་སྒྲ་ཇི་བཞིན་དུ་ཁས་བླངས་མཁན་དེ་ལ་ཡང་མདོ་སྡེ་པ། བསྟན་བཅོས་ཚད་མར་མ་བཞེད། མདོ་ཚད་མར་བཞེད་མཁན་གྱི་དེ་ལ་ག་རེ་ལབ་སོང་། མདོ་སྡེ་པ་ལབ་པར་བྱས་སོང་། ད་དེ་ལ་ཡང་བྱེ་བྲག་སྨྲ་བ་གིས་ད་རྩོད་པ་རྒྱག་པ་ཡང་། འོ་ན། བྱེ་བྲག་སྨྲ་བས་འོ་ན་མདོ་ལས་དགེ་སློང་སྡེ་སྣོད་གསུམ་པ་ཞེས་འབྱུང་བས། སྡེ་སྣོད་གསུམ་གྱི་རྣམ་གཞག་མེད་པར་འགྱུར་ཏེ། ས་དེ་རེད་ད། མངོན་པ་སྡེ་སྣོད་སངས་རྒྱས་ཀྱི་གསུང་ཆོས་མ་ཡིན་ན་དེ་ནི་མངོན་པ་སྡེ་སྣོད་མེད་པ་ཆགས་ཚར་སོང་ང་ཟེར་དེ་རེད། འདི་ལས་གཞན་དུ་མངོན་པ་སྡེ་སྣོད་ནི་མི་སྣང་བའི་ཕྱིར་རོ་ཞེས་ད་བྱེ་བྲག་སྨྲ་བས་རྩོད་པ་རྒྱག་པ་རེད། འོ་དེ་བྱས།